ཨ་ཊ་ཙི་དེ་ཡོད་དེ། ཀི་ལོ་2། It's called སྡིག་པ་ར་ཉ། ཁ་ལེ་ཛོ། ཁུ་ཚབ་ཨུ་ཚུགས་ཀྱང་བཟོས་ཟེར་གྱི་ཡོད་ལེ། ཁ་ཟས་མ་བཟོས་ངས་དང་པོ་ངས་ལ་འདི་བཟོས་འོ་ད་སྡིག་པ་ར་ཉ། འདི་ག་རེ་བྱས་ནས་བཟོས་ཀྱི་ཡོད་མེད་ད་ཞེ་དྲག་ཞེ་དྲག་ཧ་གོ་མེད་རོ། If anybody know, please do comment ལེ་ཇོ། ཀོ་མེན་བྲིས་རོགས་བྱས་ལོ། ག་ཅིན་འདི་བྱེད་དགོས་རེད་ལ་རོ། ཨ་ནི་ད་ཞུ་ཞུ་ཡག་པོ་འདི་ཟེར་ཏེ་མ་སོང་ར། ཨ་ནི་མི་སུ་ཨ་མ་ལོ་ཨ་མ་ཁྱེད་རང་དྲན་གྱི་འདུག་ལེ་ཇོ། འདི་ཟེར་དུས། Welcome back to the channel. ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཚང་མ་བདེ་པོ་ཡིན་གྱི་རེད། ད་ཚང་མ་ལོ་གསར་གྲ་སྒྲིག་བྱེད་དུ་ཡོད་ར། ད་ང་ཚོས་གྲ་སྒྲིག་བྱེད་དུ་ཡོད། ད་བུང་ག་ཨམ་ཅོག་ཁབ་སེ་བུང་ག་ཨམ་ཅོག་ཅིག་ཨ་ཊ་རྫི་ས་ཡིན་པ། ད་སྔ་མོ་དེ་ཨ་ཊ་རྫི་ཡ་ཡིན། སྔ་མོ་ཨ་ཊ་ཀི་ལོ་2་རྫི་ཡ་ཡིན། ད་ང་རང་གཉིད་མ་ཤོར་མ་ར། ད་ད་ཇལ་མགྲོན་པོ་སླེབས་ན་གོ་ར། ད་ཚེས་པ་15་པོ་ད་ཁབ་སེ་ད་ཡ་སི་ད་གོ་ར་ཡ། འོ་དེ་གི་ད་མི་རྒན་པ་ཡོད་མ་ར། ད་ང་རང་གིས་ད་ག་ཚོད་ཟོས་འདུག་ཟེར་རོ། ཚང་མ་པི་རི་པ་རེ་ཤན་བྱེད་ཀྱི་འདུག་སེ་བེལ་སོ་སེ་བེལ་བུང་ག་ཨམ་ཅོག་ཁོ་བ་ཅིག་བུང་ག་ཨམ་ཅོག་ཐོབ་ད་ག་འདོད་དེ་ད་ལོ། ཁ་ཅིག་ན་ང་དྲང་པོ་ལོག་ར་ང་ཤིང་མེད། ཨ་ནི་གཞིས་ཆགས་དེ་བ་ཡིན་ན་ཡོ་ཀིའུ་པེར་ཁ་ན་ཡོ་པུ་རོ་ཡོ་གུ་རུབ་ཁོ་ར་ཁབ་སེ་ཞུ་གི་རེད། ཚ་བོ་པེ་འགྲོ་ཇོ་རུ་པོ། ཨ་ནི་གུ་ཏུ་གུ་ཏུ་དང་གནམ་གང་ལྟར་པེ་སྐྱིད་པོ། ཨ་ནི་ལོ་གནམ་གང་ངོ་ད་དོ་ནང་གི་རྒན་པ་གི་མགོ་ལ་ཏི་ཀ་རྒྱག་ཏི་ཀ། ཏི་ཀ་དེ་ང་དྲན་པ་ཞིག་ཇོ་རུ་པོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨེ་མ་བག་དྲོ་སྐུ་ཁམས་བཟང་། ལས་དོ་དེ་པུ་ར་ལེ་རེད་ད། ལོ་རྒན་པ་འདུག་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལ་ཉོ། མགོ་ལ་ཏི་ཀ་རྒྱག་རེད་པུ་ར། ཨ་ཊ་དཀར་པོ་གི་ཡོ་མགོ་ལ་ཏི་ཀ་རྒྱབ་ནས་བྱས་ད་ལོ་རྒན་པ་ཡོད་ན། ད་ང་ཚོ་ལོ་རྒན་པ་ཡོད་མ་རེད། ད་ང་ཚོ་ཧ་གོ་ཞེ་དྲག་ཞེ་དྲག་ད་ནོ་ལེ་ཇི་ཞེ་དྲག་ཞུ་ད་མེད་ར། དྲང་པོ་བྱས་རོ། ད་ང་ཚོ་ཆུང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 ་ནས་ཡ་མཐོང་དེ་ར་མིག་ལ་ལོ་གསར་ལ་ག་རེ་བྱེད་ཀྱི་མེད་རྒན་པོ་ཡིན། ད་ཉི་མ་ང་སྤོ་བོ་ངའི་སྤོ་བོ་གི་འོ་དེ་ནས་བྱས་རེད་ད། གུ་ཏུ་ལ་འདི་བྱས་ཐུག་པ་བཏུང་། གནམ་གང་ལ་གཟུགས་པོ་བཀྲུས་པུ་ར་བྱས། ཨ་ནི་གནམ་གང་དགོང་དག་ཡིན་ན་ཚེས་པ་1་ཞོགས་ཀས་སྔ་པོ། གནམ་གང་དགོང་དག་ཡིན་ན་ཚེས་པ་1་ཞོགས་ཀས་སྔ་པོ་ཡིན་ན་ཅིག་ལ་ཏི་ཀ་ཡེར་པུ་ར། ཨ་ནི་སྤོ་ནང་གི་རྒན་པ་གི་ང་ཚོ་ལ་ཡ་མགོ་ལ་མར་བྱུག་རེད། ཨ་ནི་པུ་ར་བྱས་རེད་པུ་ར། འདི་རྗེས་ད་ན་ཡ་ང་ཚོ་ཨིན་ཊ་རེ་སི་ས་འོང་དེ་རྗེས་བི་ཌིའོ་ཚང་མ་ཡ་ཡག་ད་དེ་ལོ། ཨ་ནི་ཡ་ཁྱོད་ཚོ་རེ་སི་པིཌ་ག་ལེ་ག་ལེ་བཏང་ན་ད་ཁྱོད་ཚོ་གྲོ་སོང་བ་ར་ཁ་ཆ་རིང་པོ་བེ་ཆེ་རེད། ཨ་ནི་འདི་ཝ་ཤི་ཏོ་སྐད་ཆ་ཆེ་ཡོད་མ་རེད། ད་ཚེ་རང་ཡིན་ཁ་ཅིག་རེད། བུ་བུ་ཆེ་ཤི་ད་ཨ་ཊ་བཙུགས་ཡིན་ལོ། དེ་ནི་སོབ་ཏོ་ཀྱང་འོང་ཁྱོད་ཚོ་ལྟ་དེ་ལོ་ཚེ་མ་ཆུང་ཚེ་རང་སོབ་ཏོ་ང་འདྲ་ཟེར་ད་ང་ཚོ་རེ་ཌི་ཤེས་ཤེས་དེ་དེ་ཚེ་དེ་ཡོད་དེ། གེས་པུ་ར་མ་སྟོན་ཚེ་འདི་ད་ངུ་རེད། Tradition. གེས་པ་ཡི་སྟོན་ད་ད་ཚེ་བེ་རེ་ཌི་ཤེས། ཚང་མ་ལྟ་དེ་ལོ། Preparing for Losar. We are also preparing for Losar ལེ་ཇོ། འོན་ཏེ་རེད། ད་བུང་ཨམ་ཅོག་ཟེར་ཡ་མོ་འདི་ཁབ། དེ་ཡ་ཀྱ་ལག་པ་ཡ་ཀྱ། ཨ་ཊ་ཙི་དེ་ཡ་དེ། ཀི་ལོ་2། Only 2 kilo. དེར་ཀ་ད། ཤ་ཏོང་། ཨ་ཊ་ཙི་ཟེར་ཡ་པ། ཨ་ཊ་ཙི་དེ་སི་ཡ་ཉ་བ་ཡ། ཇི་ས་ནམ་ས་ཟེར་ཡ་མ་ཉ་བ་དེ། ཆ་ར་ཏོང་། ས་ནམ་ལིང་། ཡིན་པ། དེ་འདྲ་ང་ཚོ་ཞིག་དེ་འདྲ་དེ་ཞི་ཅག་ནང་ཆུ་ད་ལེར། ང་ལ་ཁང་པ་ཡིན་འདྲ་དོ། འོན་ཏེ་ས་ཆ་ཆེ་དང་འདྲའི་ལེན་རྒྱུ་ར། འོན་ཏེ་སྒང་ལ་འདྲ། འོན་ཏེ་སྒང་ལ་ཨ་ནི་ཆ་གལ་ཁང་པ་ཡིན་འདྲ་རྒྱུ། ང་ཚོ་ཡིན་འདྲ་རང་རྒྱལ་རྒྱུ། ཨ་མ་ཆེ། དེ་འདྲ། ཨ་མཇལ་སྟོན་བ་ཨ་འདྲ་པ་ར་ཤུད་སྒང་ལ་འདྲ་འདུག་མཐོང་རེད། ཚར་སོང་། ལོ་གསར་ཞིག་ལ་ག་ལེ་ཞུ་དེ། ཚར། ཆགས་སི་ལྟར་བ་ཁབ་སེ་སུབ་ད་ཡག་པོ་ཆགས་འདུག་ཨ་ནི་ཡག་པོ་ཆགས་ཡོད་མ་ལ་ཡག་པོ་ཆགས་ཟེར། ད་བ་ད་ཀ་མེད་རེད། ཨིན་ཇལ་མཁྲེགས་པོ་ཆགས་ཡོད་ར་ཁོ་ར་ཁོ་ར། ང་ར། ཨ་ནི་ཀ་ལར་ཡོད་ཀྱི་མང་པོ་བཟོས་འདུག་དེ་བཟོས་ཤེས་ཀྱི་ཡོད་ར། ཡིན་ན་ད་ང་གཉིས་ཞེ་དྲག་ཟ་གི་མེད་ཡ། འོ་ཅི་མང་པོ་བཟོས་མེད་ཡ། ཏག་ཏག་ཅིག་ཟ། དེ་དུས་ལྷག་ཧྲ་བོ། ཏག་ཏག་ཅིག་ཟ་རུ་ཟ་རེད། ཡ་ད། ཁ་ཟས་ཚར་སོང་། ཨ་ནི་ཁ་ལག་ཉིན་གུང་ཁ་ལག་ཟ་རག་མ་སོང་། དུས་ལེ་ཊི་སོང་། འོ་དེ་སྐྱེ་དམན་ག་རེ་ཟེར་དུས་ངས་སྟོན་གོ་ལོ་མིག་ལྟ་དེ། Wow. It's called loco moco ཤ་དེ་ན། ཨ་ནི་མཉམ་དུ་ལ་ཤ་ཡོད་རེད། ཡོད་དེ་ཤ། Loco moco དེ། ཁ་ལག་ལེ་ཊི། Late lunch. Late lunch, early dinner ལ་ནི་འགྲོ་གོ་ར། ཨ་ནི་བན་གོ་པི་དང་། བན་གོ་པི་དང་ཤ། བན་གོ་པི་དང་ཤ་རེད་ར། ཨ་ནི་ང་ལ་ཆེ་ན་མ་ཤ་ལ་ཚང་མ། ཁ་ཆུ་ནང་བ་ཉེད་ན་ཆི་ལི། ཁ་ཆུ་ནང་བ་ཡིན་དུ་ཆི་ལི་ཟ་དགོས། ཆི་ལི་བཙོས་དགོས་ཉེ། ཆི་ལི་བཙོས། ཨ་ནི་ཡང་ཏི་མོ་སེ་སེ་ང་ཁྲེ་དགོས་ཁྲེ་ས། ཨ་ཅར་ཡོད་ར། ཨ་ཡང་ད་རིང་ལོག་ཞུ་ད། འོ་དེ་འོ་དེ་རང་ལོ་སར་ཁ་ཟས་དང་འདི་ཡོད་ཅི་རེད། ཨ་ནི་འདི་ནས་འདུག་ཁ་ལག་ཟོས་ས། ཨ་ད་རང་རེད། ཨ་ནི་ངའི་བི་ཌིའོ་ལུ་ད་ཞུ་གེ། ཨོ་འདི་ཞུ་གེ་ལུ་གེ་དེ་བི་ཌིའོ་དེ་ད་ཞུ་གེ་ལུ་ས། ཨོ་ཕྱིན་ད་རིང་ལོ་ཡ་མེད་དེ་བི་ཌིའོ་སང་ཉིན་ལོ་ཡ་ཡིན། ཨ་ནི་དེ་རིང་འདུག་ན་འདི་ནས་ཆུང་ན་ཡ་འདི་ཚོ་མ་མ་རེད། ཚེ་འཕེལ་དངོས་གནས་རེད། ཚེ་འཕེལ་ལ་ད་ག་རེ་ཞིག་རྒྱ་གར་ག་རེ་མ་ཤེས་ར། ཨོ་དངོས་གནས་དངོས་གནས་རེད་ཤག་ལོ། མོ་ལུག་ཏོ་ཚང་མ་ཡག་པོ་ལྟ་བཞག་འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་ད་རྒྱ་གར་མཉམ་པོ་ཏིས་ཐག་རིང་སྟེ་ན་ཡག་པོ་ཡོད་རེད་ལ་ཡིན་པ། ཨ་ནི་གཉིས་པ་ཡང་ད་ལོ་སར་སླེབས་འགྲོ་ཡོད་རེད་རོ། ཨ་ནི་ཤ་གནམ་29ཡོད་ན་གནམ་གང་ད་གཏོང་གི་འདུག་ད་ཏིས་ད་ནམ་རྒྱུན་གཏོང་གི་ཡོད་ན་དེ་ཏིས་མང་གཏོང་ཡ་ཆོག་ག་ལ་ནི་ལོ་སར་རེད་ལ་ཡོད། ཨ་ནི་ཚེས་པ་1་2་3་པོ་ལ་གཏོང་གི་རོ། མ་གཏོང་ད་ང་ཚོ་ལ་ཡ་ཡོང་རོ་ཡོད་མ་རེད། ད་སོ་སོ་པེ་ཤ་རེད་རོ། མ་རེད། བྱུང་ན་ཡང་ཉུང་གཏོང་ན་ཡག་པོ་རེད། ད་གཏོང་ཚར་སོང་ཡང་འཁྲུག་པ་མ་རྒྱག་ན་ཡག་པོ་རེད་ལས་རོ། དྲང་པོ་བཤད། ད་ང་རང་ཚོ་ད་བོད་པ་ནང་ལ་ཡིན་ད་འོ་ཟེར་ད་བསམ་བློ་བཏང་གི་ར། ད་གཏོང་ཚར་ཡོད་ལ་རྒྱ་གར་མཉམ་བིལ་ཀུལ་འཁྲུག་པ་མ་རྒྱག་རོགས་བྱེད་ལས། ལོ་སར་ལོ་སར་བ་ཞིག་རོ། མ་རེད། ཆུ་མ་ཡོང་སྐད་ད་ར་མ་ཡོང་དོགས་པ་ཟ་འོ་ད་ངས་ལ་ད་ཁ་ལ་འོ་ད་ལོ་སར་མ་ལེན་ངས་ལ་ད་ཏིས་བསམ་དུ་ང་རང་བསམ་ཚུལ་རོ་ཤེས་ཀྱི་ཡོད་རོ། མ་རེད། གཏོང་ཚར་ན་ཡང་གཏོང་ཏག་ཏག་གཏོང་ན་འགྲིག་གོ་རོ། མ་གཏོང་ན་ལ་དེང་སང་སུ་ང་ཉན་གི་ནི་མ་རེད་རོ། ལབ་ཙང་ཡང་ན་ཆོད་ནི་ཡོད་མ་རེད། འོ་བཞིན་གཏོང་ངེས་འཛུགས་ཏིས་ཉུང་གཏོང་རོགས་བྱེད་ལས་རོ། ཨ་ནི་གལ་སྲིད་གཏོང་ཚར་རྒྱུ་ལ་འཁྲུག་པ་ཡིན་གཅིག་མིན་གཅིག་མ་རྒྱག་རོགས་བྱེད་ལས། རང་ཚོ་ལོ་སར་རེ་ཁྲོ་འགྲོ་བས་ནང་མི་ལ་ཡང་དཀའ་ངལ་འཕྲད་ཀྱི་རེད་རོ། མ་རེད། སྐྱོན་ཆག་པོ་བྱུང་ན་ལོ་སར་ད་ཕ་ར་ཕ་འགས་དང་པོ་ངས་སོ་སོ་ནང་མི་པུ་ར་ལ་དཀའ་ངལ་འཕྲད་ཀྱི་རོ་ཡ། འོང་དུ་ཡོད་མ་རེད་ལོ། ཨ་ནི་ཁ་ཟས། འོང་ས། ཁ་ཟས་ཡ། ཚེ་འཕེལ་གྱི་ཕུང་པོ་ཨ་ཅག་ཡག་པོ་བྱས། ཁ་ཟས་ཡག་པོ་བྱས་སོང་། ཁ་ཟས་ཡག་པོ་བྱས་བཞག་ཁ་ཟས་ཉི་མ་ཡིན་ན་ཡང་ཁ་ཟས་མཉམ་དུ་བཟོ་གོ་ར། ཨ་མ་མཉམ་དུ། ཨ་ནི་ཨ་མ་ཡང་མཉམ་དུ་བཟོས་ར། ང་ཚོ་ཡ་སྐད་དང་ང་ཚོ་ཁ་ཟས་དེ་ར་ཨ་མ་ཡིན་མ་སྐད་དང་དེ་ར་མཉམ་དུ་བཟོས། ཁ་ཟས་དེ་ད་ཡི་དེ་དེ་ས་ཁ་ཟས་ཕྱི་ལོ་ཤེ་ཁ་ལག་ཟས་དོ་བར་མ་ད་དེ་བི་ཌིའོ་བཟོས་ད་ཆོམ་གི་ཤི་མི་ན་ཁ་ལག་ཟས་ན་ལོ་ཤེ་ཁོ་སྐད་ཀྱི་ཨ་མ་ང་ཤེ་དེ་ཨེ་དེ་ཁ་ལག་སོ། ཨ་ནི་འདི་རུ་ཁ་ཟས་རོ་སོས་དོ། ཨ་ནི་ཡང་ཁ་ཟས་ང་ཚོ་འདི་ད་ནི་ཤེ་མ་དེ་ཚོ་ཕྱི་པར་ཤེ་ཤིང་གི་འདུག་འདི། ཉི་མ་ང་ཚོ་ཀ་ལ་དེ་དོ་ལ་ཟ་ཁང་ཚུ་དོ་ལ་ཚ་པེ་ལ་འདི་ཙ་སྙིང་རྗེ་ཉུང་སི། འོ་འདི་གི་ཚ་པེ་ལ་ཡང་ཚུ་པ་ཨིན་བྱས་དེ་ར། ཁོ་འདི་ཙ་སྙིང་རྗེ་ཉུང་སི་ཐ་ན་སོ་མེ་ཡོ། ང་མིང་ཉི་མ་ཤི་མེ་ར་ཐུ་ཚོ་ཁོ་པེ་གོ་སི། ཐུ་ཚོ་ཁོ་གོ་སི་ར། ཁོ་ཨམ་རེ་ཁོ་ཡག་པོ་སོས་སོ་ཨ་ཁ་ན་ང་ཚོ་སི། ཨ་ནི་འདི་འདི་ཤིན་རིང་པོ་བྱ་གི། ལའིན་8དང་ལའིན་5སོས་བྱ་ཉི་མ་ཉི་མ་ཉི་མ་ད་ལྟ་སོས་ད། ཨ་ནི། འདི་སེམས་མེད་ཁ་ཆེ་ན་ཤིང་ཤིང་གི་འདུག་སེམས་ད་ཡང་འོ་འདི་ང་ཤིང་གི་དེ་སེམས་ཨ་ཡིན་མོ་ཆེ་ན་ཅི་རེད། མོ་ཨེ་རེད་བྱས་མ་འདི་མ་རེད་པུ་ར་མའོ་ནི་མའོ། ལག་པ་མའོ་མོ་ཆེ་ཐུག་ལག་པ་མའོ་མོ་ཆེ་འོ་ཆེ་ན་ཨ་མ་དེ་སི་ཊེ་སི་ཁ་ཆེ་ན་ཁོ་ནམ་རྒྱུན་འདྲ་ཆེ་ན་ཨ་མ་ཡིན་ཁྱོད་ཆེ་མོ་ཁྱོད་ཆེ་མོ་རེད། ཁྱོད་ཆེ་མོ་རེད། ཨ་ཏྲ་འདུག་ཚེ་དེར་གཟིགས་ར་ཨ་ཁུ་རོགས་པ་ཆེ་ར་ཨ་ཁུ་ད་ཚེ་དེར་ཨ་ཏྲ་འདུག་གཟིགས། ཝེ་ཁ་སུམ་ལ་མ་ཟེར་ཨེ་རེད། ད་ཡང་ཨ་མོ་ཟེར་ར་མོ་ཆེ་ང་ལ་གོ་གོ་གོ་ཆེ་ར་ཏི་ཅི་ཆེ་ར་ཁ་མོ་མ་ཀྱང་ཆེ་ར། ཨན་ཐ་ག་ར་ཡི་བི་ཌིའོ་ཨན་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་བྱ། ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་མོ་ཊ་དགོས་ན་ཁོ་ཅིག་ཁ་པར་བཏང་རོགས་གནང་། མེད་ན་ཨིན་སི་ཊ་གྷ་རམ་ནང་ང་ལ་འདི་བྱེད་རོགས་བྱེད་ལ་ཡིན་པ། མོ་བལ་ཁ་པར་ནམ་བར་ཡོད། ཡུ་ཊུབ་ཁོ་རང་ནང་ཡོད་རེད་རོ། བི་ཌིའོ་ཁོ་ན་ཁོ་ན། བི་ཌིའོ་ནང་ལ་སྔོན་ན་འགྲིག་གོ་རེད། བི་ཌིའོ་ནང་སྔོན་མ་ཚོ་ཉག་ཡུ་ཊུབ་གི་པོ་རོ་ཕའིལ་ཅིག་ཐོག་དེ་ཚོ་ནེམ་གྱི་རོ། འོ་དེ་ག་རང་ནང་ལ་ཡོད་རེད་རོ། ཨ་ཀོ་ཞིག་མོ་ཊ་གོ་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་གནང་། ད་ཚོང་ནི་ཚ་ཚར་ཚང་མ་ཡར་ལོག་ཚར་རེད་རོ། འོ་དེ་ཨ་ནི་ད་དབྱར་ཁ་ཡང་འོ་དེ་ཡོད། ཨ་ནི་ཚང་མ་གོ་བ་དེ་ན་ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལ་ལོ་གསར་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལ་ལབ་ཡུ། ཨ་ནི་ཡང་ནེག་སི་ཊི་བརྙན་ཐུང་ཐུག་འོ་ལོ། ནེག་སི་ཊི་བརྙན་ཐུང་། ད་རང་ཡིན། བཱའི་བཱའི། ད་རང་ཁ་ལག་ཟ། ཨ་ད་རང་ཡིན་ལོ། བཱའི།